ཚེ་བརྟན། ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་རྦད་ཁོ་གཏམ་བཟང་གི་གནས་ཚུལ་ཆགས་ཀྱི་ཡོད། གཏམ་བཟང་གནས་ཚུལ་ག་རེ་ཡིན་ལབ་ན། ཨ་ནི་བསྟན་འཛིན་ཚེ་འཕེལ་གྱི་མོ་ཊ་གི་དཀའ་ངལ་ཞུ་ར་འོང་དེ་ང་ཚོ་སེལ་ཐུབ་སོང་ར། ཐ་མ་ཐག་ཆོད། ཨ་ནི་ཞལ་འདེབས་གནང་མཁན་ཆ་ཚང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ར། ཨ་ནི་ཚང་མ་ལོག་གི་ངེད་ཀྱི་ལ་ཡི་ར་སྒོར་མོ་གཅིག་གཅིག་ཆུད་ཟོས་སུ་འགྲོ་གི་མ་རེད། ད་ག་ནང་བཞིན་ད་ད་རེས་རྩིས་ཐ་མ་འདི་ཀློག་ཡིན་ར། ཚང་མ་ལོ་ཡག་པོ་བྱས་ནས་ཉན་རོགས་བྱེད། ཨུ་རྒྱན་ནོར་བུ་སྒོར་མོ་500། བསྟན་འཛིན་ཤཱཀྱ་སྒོར་མོ་500། ཨ་བུ་ཀརྨ་སྒོར་མོ་500་གཅིག། ཀུན་དགའ་བསྟན་དར་ཨ་བ་ཀུན་དགའ་ཅེ་ནལ་སྒོར་མོ་2000། བསྟན་འཛིན་འགོས་པ་སྒོར་མོ་100། བསྟན་འཛིན་གྱི་སྒོར་མོ་300། པད་མ་ལགས་ཀྱི་སྒོར་100། བསྟན་འཛིན་བྱམས་པ་གི་སྒོར་1000། བསྟན་འཛིན་ནམ་བཟང་གི་སྒོར་1000། ཚེ་དཔག་བསྟན་འཛིན་སྒོར་500། མིག་དམར་ལྷ་མོ་སྒོར་1500། སྒྲོལ་མ་ལྷ་མོ་སྒོར་1000། བསྟན་འཛིན་མི་ལེགས་སྒོར་2500། བསྟན་འཛིན་ཆོས་སྐྱིད་སྒོར་1000། ཡེ་ཤེས་ལྷ་མོ་སྒོར་2000། སངས་རྒྱས་ཀྱི་སྒོར་500། ཐུབ་ཆོས་སྒྲོལ་མ་སྒོར་500། བསྟན་འཛིན་སྐལ་བཟང་སྒོར་210། ཀརྨ་བསྟན་འཛིན་སྒོར་100། ཚེ་རིང་རྣམ་རྒྱལ་སྒོར་150། བསོད་ནམས་དགྲ་འདུལ་སྒོར་1000། བསྟན་འཛིན་མཐུ་སྟོབས་སྒོར་500། ཚེ་དབང་སྟོབས་ལྡན་16་years old USA གི་སྒོར་4000། བསྟན་འཛིན་དོན་གྲུབ་སྒོར་500། པད་མ་འཕྲིན་ལས་སྒོར་500། རིན་ཆེན་ཚེ་རིང་སྒོར་200། ཡིད་དགའ་བསྟན་འཛིན་པདྨ་and family སྒོར་2000། མི་སི་ཊར་བདེ་ཆེན་རྡོ་རྗེ་from France སྒོར་100000། ཚེ་དོན་གྲུབ་སྒོར་1000། བསྟན་འཛིན་དགའ་བདེ་བློག་གི་སྒོར་1000། མིག་དམར་བདེ་སྐྱིད་སྒོར་500། བསྟན་འཛིན་མཁྱེན་རབ་སྒོར་500། བསྟན་འཛིན་ཟླ་བ་སྒོར་1000། པ་སངས་རྡོ་རྗེ་སྒོར་1000། མིག་དམར་བདེ་སྐྱིད་སྒོར་500། བྱམས་པ་མཁས་གྲུབ་སྒོར་500། ཀརྨ་དབང་ཕྱུག་སྒོར་200། བསྟན་འཛིན་ཟླ་ཟེར་སྒོར་200། ཨུ་རྒྱན་བཀྲ་ཤིས་སྒོར་300། བསྟན་འཛིན་དགའ་བ་སྒོར་500། བདེ་ཆེན་བཟང་མོ་སྒོར་5000། རྡོ་རྗེ་རྡོ་རྗེ་ཁེ་ན་ཌ་སྒོར་3000། འདི་ནས་ཁེ་ན་ཌ་ཨ་ཅག་སྒོར་5500། ཀརྨ་ཆོས་སྐྱིད་ནོར་བུ་ཚང་ནེ་དར་ལེན་སི་གི་སྒོར་5000། བསྟན་འཛིན་རྟ་མགྲིན་སྒོར་500། ཟླ་བ་རྒྱལ་མཚན་སྒོར་2000། བསྟན་འཛིན་མཐར་ཕྱིན་སྒོར་2000། རིག་འཛིན་སྒྲོལ་མ་སྒོར་1050། ཚེ་བརྟན་དབང་ཕྱུག་སྒོར་2000། བློ་བཟང་ཆོས་འཛོམས་སྒོར་2000། བསྟན་འཛིན་དབྱངས་སྐྱིད་སྒོར་500། བློ་བཟང་སྒྲོལ་མ་ཧྥ་རན་སི་གི་སྒོར་8778། ནོར་བུ་དོན་གྲུབ་སྒོར་1000། ང་ལ་སྦེལ་ཇམ་ཡུ་ཊུབ་པར་གྱི་སྒོར་3500། བཀྲ་ཤིས་དོན་གྲུབ་སྒོར་2300། བསྟན་འཛིན་འོད་ཟེར་སྒོར་500། བསྟན་འཛིན་ནོར་བུ་སྒོར་500། དཀོན་མཆོག་ཚེ་རིང་སྒོར་3000། ཉི་མ་བཟང་པོ་སྒོར་300། ཉི་མ་ཚེ་རིང་སྒོར་1001། ཆོས་ཉིད་ནོར་བུ་སྒོར་200། ཚེ་དབང་མགོན་པོ་སྒོར་9000། ལྷག་པ་ཚེ་རིང་སྒོར་10། ཕུར་བུ་ཕེ་མི་ལི་སྒོར་500། ལྷ་ཚེ་སྒོར་1010། བསྟན་འཛིན་བཟང་མོ་གི་སྒོར་1000། ཚེ་རིང་ལྷ་མོ་སྒོར་ཚེ་རིང་ལྷ་མོ། ཨ་ནི་བསྟན་འཛིན་ནོར་བུ་ཀོ་ལི་གལ་G20་གི་སྒོར་8500། བསྟན་འཛིན་ཨ་མའི་མན་ཌི་སྒོར་500། བསྟན་འཛིན་གཡུ་ལྡན་གྱི་སྒོར་2000། བསྟན་འཛིན་འོད་ཟེར་སྒོར་150། ཀུན་དགའ་དབང་འབྱོར་གུ་རུང་གི་སྒོར་500། ཤ་བ་གི་སྒོར་30། བསྟན་འཛིན་ཚེ་རིང་སྒོར་4000། བཀྲ་ཤིས་ཀུན་བཟང་སྒོར་510། བསོད་ནམས་ཚེ་རིང་སྒོར་1500། མིག་དམར་ཚེ་རིང་གི་སྒོར་3000། བསྟན་འཛིན་རྡོ་རྗེ་སྒོར་3000། ནོར་བུ་ཚེ་རིང་གི་སྒོར་500། འདི་ཚང་མ་ད་ངས་ཀྱི་ད་ལྟ་བསྟན་འཛིན་ཚེ་རིང་ནས་ནོར་བུ་ཚེ་རིང་བར་དུ་ཚང་མ་དམག་མི་གྲོགས་པོ་རེད་ཤག་ཁོ་རང་གི། འོ་འདི་གི་ཁྱོན་བསྡོམས་ག་ཚོད་12510་བྱས་ར། ངག་དབང་ཆོས་འཛོམས་ཀྱི་སྒོར་1000། མིང་མེད་ཀྱི་སྒོར་100000། ཨ་ནི་བསྟན་འཛིན་བྱང་ཆུབ། མིང་མེད་དེ་ཁོ་རང་མོ་རང་འདི་རེད་ཤག་སྙིང་རྗེ་ག་རེ་ཟ་ཡུ་རོབ་ནས་རོ། བསྟན་འཛིན་བྱང་ཆུབ་མིང་མེད་ཁོ་མོ་རང་གི་ད་ལྟ་ཡང་སྙིང་རྗེ་དེ་འདི་ལ་ག་རེ་ཟ། ད་ལྟ་སྙིང་རྗེ་ཡེ་ཤེས་ལ་འདི་བྱམས་པའི་བཀྲ་ཤིས་ལ་སྙིང་རྗེ་སྒོར་20000་འདི་ཕུལ་སོང་སྙིང་རྗེ་ཐུགས་རྗེ་གནང་ལན་ད་མིང་མེད་ལ་མིང་མེད་ལ་ཁྱོད་ར་གཟིགས་ཀྱི་ཡོད་ན། བསྟན་འཛིན་བྱང་ཆུབ་ཊི་བེ་ཊན་དག་པ། འདི་ངས་ལབ་ཡ་ར་མ་ནུ་མར་ཀེཊ་མ་ན་ལི་ནས་ཁོ་རང་གི་སྒོར་2000། ཨ་ནི་ལྷུན་གྲུབ་དཔལ་མོ་གི་སྒོར་1500། པ་སངས་རྡོ་རྗེ་500། ཏེ་ཛ་མ་བི་ལོག་གི་སྒོར་1000། ཨ་ནི་བསྟན་འཛིན་ཆོས་དབྱངས་ཨ་ནི་བདེ་ཆེན་དབང་མོ་ལྡེ་ར་ལྡུན་སེ་ལུན་གྱི་སྒོར་2500། ཨ་ནི་བསོད་ནམས་ཆོས་སྒྲོན་གྱི་སྒོར་2000། ད་འདི་འདིར་ད་USA་གི་བྱས་ར་ཚེ་རིང་གཡང་འཛོམས་མོན་ཊི་རེལ་གྱི་སྒོར་ཌོ་ལར་105། ཨ་ཅག་བདེ་ཆེན་དབང་མོ་གི་ཌོ་ལར་30། ཨ་ཅག་དཔལ་སྒྲོན་གྱི་ཌོ་ལར་30། ཡེ་ཤེས་ངག་དབང་གི་ཌོ་ལར་50། མེ་ཏོག་སྒྲོལ་དཀར་གྱི་ཌོ་ལར་15། ཨ་ཅག་ཆོས་འཛོམས་ཀྱི་ཌོ་ལར་35། བསོད་ནམས་ཆོས་སྒྲོན་གྱི་བསོད་ནམས་ཆོས་སྒྲོན་ཡུ་ཊ་ནས་ཌོ་ལར་25། ཨ་ཅག་ལྷག་ཆུང་གི་ཌོ་ལར་25། ཨ་ཅག་ཚེ་གཡུ་གི་ཌོ་ལར་10། མཚོ་མོ་ཡེ་ཤེས་ཀྱི་ཌོ་ལར་21། ཨུ་མ་ལྷ་མོ་གི་ཌོ་ལར་21། ཟླ་བ་ མཆོག་པ་གི་ཌོ་ལར་12། ཨ་ཅག་ཡུ་མོ་གི་ཌོ་ལར་10། ཨ་ཅག་བསམ་གཏན་གྱི་ཌོ་ལར་15། ཚེ་རིང་གཡང་འཛོམས་ནིའུ་ཇར་སི་ནས་ཌོ་ལར་25། ཨ་ཅག་དཔལ་རྣམ་གྱི་ཌོ་ལར་10། དབྱངས་ཅན་སྒྲོལ་དཀར་གྱི་ཌོ་ལར་35། བདེ་སྐྱིད་ཆོས་འཛོམས་ཀྱི་ཌོ་ལར་30། ཚེ་རིང་རྒྱལ་མཚན་ཕེ་མི་ལི་གི་ཌོ་ལར་50། ངག་དབང་སྐལ་བཟང་གི་ཌོ་ལར་25། ཇོ་ལ་བཀྲ་ཤིས་ཀྱི་ནིའུ་ཇར་སི་ནས་ཌོ་ལར་20། བསམ་གཏན་ཆོས་སྒྲོན་གྱི་ཌོ་ལར་35། བསོད་ནམས་དཔལ་འཛོམས་བོ་སི་ཊོན་ནས་ཌོ་ལར་25། ཚེ་དབང་བསྟན་འཛིན་ཌོ་ལར་15། བསོད་ནམས་དབང་ཕྱུག་གི་ཌོ་ལར་40། དབྱངས་སྐྱིད་ཀྱི་ཌོ་ལར་10། ནོར་འཕེལ་གྱི་ཌོ་ལར་10། ཡེ་ཤེས་སྒྲོལ་མ་ཌོ་ལར་10། ཚེ་འབུམ་གྱི་ཌོ་ལར་25། ངག་དབང་ཚེ་བརྟན་གྱི་ཌོ་ལར་15། བཀྲ་ཤིས་ལྷ་མོ་ནིའུ་ཇར་སི་གི་ཌོ་ལར་50། ཨ་ནི་ཁྱོན་བསྡོམས་དེ་ཌོ་ལར་ག་ཚོད་ཞིག་ཡོད་ན་ཨ་རི་ནས་ཨ་ཅག་བཀྲ་ཤིས་ལྷ་མོ་གི་བསྡུ་རྒྱུ་དེ་ཌོ་ལར་834། ཨ་ནི་རྒྱ་གར་ལ་ཕབ་ན་68466.26 ཆགས་ཀྱི་འདུག་ཨ་ནི་འདི་ནས་མཁའ་འགྲོ་ལྷ་མོ་from Manali Kalat near hot water spring ནས་ཌོ་ལར་སྒོར་མོ་2000། ལྷག་པ་རབ་བརྟན། ལྷག་པ་རབ་བརྟན་ལྷར་ལྡན་ཡུ་ཊུབ་ཡོད། ཁྱོད་རང་ཚོ་ཉིད་ལྷར་ལྡན་ཡུ་ཊུབ་ལྟ་གི་ཧུན་སུར་ཡོད། ཧུན་སུར་དང་ཨོ་རི་ས། ཁོ་རང་གི་སྒོར་3000། ཨ་ནི་བསྟན་འཛིན་མཆོག་ལེགས་ཀྱིས་ད་འདིར་ད་ཨར་མི་གི་ཁོ་ཅིག་རོགས་པ་ཉི་མ་ཉེ་ལ་སོགས་པེ་ཤ་ལས་ལྷག་ཡོད་ལས་དམག་མི་རོགས་པ། དམག་མི་རོགས་པ་གི་ད་རིང་སླེབས་སོང་ར། བསྟན་འཛིན་མཆོག་ལེགས་ཀྱི་སྒོར་3000། བསྟན་འཛིན་ཀུན་དགའ་གི་སྒོར་5000། བསྟན་འཛིན་སྦྱིན་པ་གི་སྒོར་5000། བསྟན་འཛིན་དཔལ་ལྡན་གྱི་སྒོར་5000། ཕུར་བུ་རྒྱ་ར་གི་རྒྱ་ས་རེད། སྒོར་4000། ཚེ་རྡོ་རྗེ་གི་སྒོར་བོའི་སི་ཡོད། ཚེ་རྡོ་རྗེ་བོའི་སི་གི་སྒོར་2000། བསྟན་འཛིན་སྟོབས་རྒྱལ་གྱི་སྒོར་3000། བྱམས་པ་ཚེ་དབང་གི་སྒོར་2000། ཟླ་བ་ཚེ་རིང་གི་སྒོར་2000། བློ་བཟང་བསྟན་པ་གི་སྒོར་5000། ཆོས་དབྱིངས་ཀྱི་སྒོར་2000། བསོད་ནམས་རིན་ཆེན་གྱི་སྒོར་2000། ཀརྨ་བཀྲ་ཤིས་ཀྱི་སྒོར་3000། བློ་བཟང་ཚེ་རིང་ལོ་ལི་གི་སྒོར་5000། ཆོས་ལྡན་གྱི་སྒོར་2000། བློ་ལྡན་གྱི་སྒོར་2000། ཨ་ནི་ཁྱོན་བསྡོམས་ག་ཚོད་འབྱོར་ཟེར་ན། 1052་ཡོད། ཨ་ནི་འདི་ནས་སྐལ་བཟང་ཆོས་སྐྱིད་ཀྱིས། དེ་སྐལ་བཟང་ཆོས་སྐྱིད་MT བྷི་རིཇ་གི་བར་ལ་པར་ལར་བཟོ་ཨ་ཅག་མོ་རང་ལ། ཨ་ཅག་མོ་གི་སྙིང་རྗེ་མིང་མ་འབོད་ལ་སོ། ཡིན་ནའི་མིང་འབོད་ཡིན། སྒོར་3000། ཐུབ་བསྟན་ཕྱུག་ཚང་། ཐུབ་བསྟན་ཕྱུག་ཚང་གི་སྒོར་1000། བསྟན་འཛིན་མཐུ་སྟོབས་ཀྱི་སྒོར་500། པད་མ་ལགས་ཀྱི་སྒོར་200། ཨ་ནི་ཁྱོན་བསྡོམས་ག་ཚོད་ཆགས་རེད་ན། 2,076,666་ཆགས་ཀྱི་འདུག་ར། ཨ་ནི་ད་ག་རེ་བྱེད་ལབ་ན། ད་རིང་ཁོ་འདུག་བསྟན་ཟེར་བའི་སྐོར་ར་འདུག་མོ་ཊ་ལེན་ག་འདུག་འགྲོ་རེད། ཨ་ནི་ག་རེ་ཟ་ང་ཚོ་གི་རྗེས་ལ་ད་ཡང་བརྙན་ཐུང་བཟོ་གི་རེད་བ། མོ་ཊ་ལེན་རྒྱུ་དང་ཆ་ཚང་ཨ་ནི་བརྙན་ཐུང་ཁྱོད་ཚོ་མཐོང་ཡ་རེད་ར། ཨ་ནི་ངེད་ཀྱི་སྒོར་མོ་གཅིག་གཅིག་ཆ་ཚང་ངས་རྩིས་བརྒྱབ་ནས་སྤྲད་ཀྱི་རེད་ཡ། ངས་དེ་ལ་པར་ཡང་བཞག་དགོས་ར། ཁྱོད་རང་ཚོ་གཟིགས་དང་ར། ཁྱོད་རང་ཚོ་རྩིས་བརྒྱབ་དང་ར། ང་རྩིས་ནོར་དང་ནོར་མེད་དང་ལྟ་དང་ར། ཨ་ནི་འདི་ག་རེ་ཟ་སྒོར་མོ་གཅིག་ཡང་ངེད་ཀྱི་སྦ་ཁུག་ནང་བླུགས་ཡོད་མ་རེད། བླུགས་ཀྱི་ཡོད་མ་རེད་ར། སྒོར་མོ་གཅིག་དགོས་ཡ་མི་འདུག་ལབ་རེད། ད་ག་ནང་བཞིན་ད་འདི་ག་རེ་ཟ། ཁ་ཤས་ཀྱིས་ད་དྲང་པོ་ཤོད་ར། ད་ཞག་འདི་མ་ལབ་ར། ཨ་ནི། འོན་ཏེ་ད། ཚང་མ་ལོག་གི་ད་ཚང་མ་མཉམ་རུབ་བྱེད་བྱེད་ཨ་ནི་པེ་ཤ་བསྡུས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ང་ཚོ་བོད་པ་སྤུ་གུ་གཅིག་གི་ད་འདི་ཁ་ལོར་ད་པོ་རོབ་ལེམ་འདི་ང་ཚོ་གི་སོལ་བྱེད་ད། བུ་ཡ་རབས་ཀྱི་བརྙན་ཐུང་གི་བརྒྱུད་ནས་ཨ་ནི་བུ་ཡ་རབས་ཀྱི་མི་མང་ད་ག་ནང་བཞིན་བོད་མི་ཚང་མ་བསྡུས་མཉམ་རུབ་བྱེད་བྱེད། ཨ་ནི་བོད་མི་གཅིག་པུ་མ་རེད་ད་ཧི་མ་ལ་ཡན་གྱི་མི་ཁ་ཤས་ཡང་སྙིང་རྗེ་ཁོ་རང་ཚོ་ཡང་ཞལ་འདེབས་གནང་ཡོད་རེད་ད། ད་བོད་མི་གཅིག་པ་རེད་ད། ང་ཚོ་ནང་པ་ལོག་རེད་ད། ནང་པ་སངས་རྒྱས་ཆོས་བྱེད་མཁན་ཆ་ཚང་འདུག་མཉམ་དུ་སླེབས་སོང་། ཧི་མ་ལ་ཡའི་རི་རྒྱུད་དང་བོད་པ་ཚང་མ་གཅིག་རེད་ད། ང་ཚོ་གཅིག་རེད་ད། ང་ཚོ་གཅིག་ངོས་འཛིན་བྱེད་དགོས་རེད་ད། རྒྱ་གར་དང་ཚང་མ་ཡོད། ང་ཚོ་གཅིག་ལ་ངོས་འཛིན་བྱེད་དགོས་རེད་ད། ཨ་ནི་རྒྱ་གར་ང་ཚོ་དྲིན་ཆེན་པོ་རེད་བ། ཨ་ནི་རྒྱ་གར་དང་གོང་ས་མཆོག་ནམ་རྒྱུན་ནས་གསུངས་སྡོད་དགོས་རེད་བ། ང་ཚོ་གི་ད་ཡོད་ན་མེད་ན་གཅིག་རེད་ད། འོ་འདི་གི་ང་ཚོ་ཀླད་པ་ནང་བླུག་ཡ་གལ་ཆེན་པོ་རེད་ད། ཚང་མ་ད་ང་ཚོ་གཅིག་འགྲོ་བྱེད་དགོས་རེད། ཨ་ནི་གཅིག་འགྲོ་བྱེད་བྱེད་ཨ་ནི་ང་ཚོ་ཕན་ཐོགས་ཐུབ་རེད་ད། མི་གཅིག་གི་ལའིཕ་ལ་ཕན་ཐོགས་ན་ཕན་ཐོགས་རེད་བ། ཁོ་རང་འགྲོ་ཡིན་ན་ད་ད་ལྟ་མོ་ཊ་བཏང་དཀའ་ལས་རྒྱག་བྱེད་འདི་བྱེད་ཀྱི་ཡོད་ལེགས་འདུག་ག་ལ་རེད་ད། པེ་ཤ་ཁོ་རང་བུ་ལོན་འདུག་ད་དུང་བུ་ལོན་འདུག་ཁོ་རང་བུ་ལོན་ཐིམ་དགོས་རྒྱུ་མཚན་ཆ་ཚང་ཤེས་ངེས་ཡོད། ཁོ་རང་ཀིཌ་ནི་བཙོང་ཡ་གི་འདི་སླེབས་རེད་ད། གནས་སྟངས་དང་འདི་འདྲའི་ཆ་ཚང་སླེབས་རེད་ད། ཨ་ནི་ད་ངེད་ཀྱི་ལས་རོ་ད་ཁོ་རང་གི་འདི་འདྲའི་དཀའ་ལས་འཕྲད་ཡོད་ན་ངས་བརྙན་ཐུང་བཟོས་བཏང་ལ། ཨ་ནི་ཁོ་རང་ད་ག་ནང་བཞིན་བཏང་ཡོད་རེད། ཨ་ནི་བརྙན་ཐུང་བཟོ་ཡ་དེ་དཔེ་ཆེ་ལེན་ཇིང་ཡོད་རེད། ཨ་ནི་དཔེ་ཁ་ལོ་སི་ཊེ་རེས་ཕུལ་ཡོད་རེད། ཡིན་ནའི་ཁོ་རང་ཚང་མ་ཨོ་ཝར་ཀམ་བྱེད་བྱེད་ཨ་ནི་ཁོ་རང་གི་ད་སྡུག་བསྔལ་དེ་སེལ་ཐུབ་ཀྱི་རེད་ལ། སྡུག་བསྔལ་སེལ་ཐུབ་ཀྱི་རེད་ད། ཁྱོད་རང་ཚོ་ཁ་སང་ན་སེལ་ཐུབ་ཀྱི་རེད་ད། ཨ་ནི་ད་ག་རང་རེད། ཨ་ནི་མི་ལ་དེ་ག་རེ་ཡིན་ན་དཀའ་ངལ་འཕྲད་སྲིད་པ་རེད་ད། དཀའ་ངལ་ལ་འདི་འགྲོ་ཡོད་མ་རེད། ཡིན་གཅིག་མིན་གཅིག་ཁྱོད་རང་ཚོ་སྨན་ཁང་ལྷག་པ་ཁྱབ་ཀྱི་མ་རེད་ད། འོན་ཏེ་རེད་ད། རོགས་པ་བྱེད་མཁན་བྱས་ན་སླེབས་ཀྱི་རེད་ཡ། རོགས་པ་མ་བྱེད་མཁན་བྱས་ན་ག་ཅིག་རེད་ད། ཁོ་རང་ཚོ་ཡང་རྒྱུ་མཚན་མང་པོ་ཡོད་རེད་རོ། ཡིན་གཅིག་མིན་གཅིག་སྨན་ཁང་ལ་ཉར་བསྡད་ན་མ་ཤེས་འདི་བྱས་མེད་ལབ་ཡིན་ཡོད། འདི་ཚོ་འགྲིག་གི་རེད་ད། འགྲིག་གི་རེད་ད། ཁྱོད་རང་ཚོ་འགྲིག་གི་རེད་ད། ཁྱོད་རང་ཚོ་བསམ་བློ་ག་འདྲ་ཡོད་ན་ང་རང་རྒྱབ་སྐྱོར་ཡོད། ཡིན་པས་ན་ཁོ་རང་གི་ཁོ་ལ་རོགས་པ་བྱེད་མཁན་ཧ་ལས་པ་ཡག་པོ་གནང་སོང་ར། ཡག་པོ་སླེབས་སོང་། ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་རོ། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་དགའ་བ་དང་སེམས་པ་བཟང་པོ་བྱེད་རོགས་བྱེད། བོད་རྒྱལ་ལོ།